གསེར་གྱི་ཕྲ་རྒྱན་བརྒྱབ་ན་འདི་དོན་སྙིང་ཆེན་པོ་ཡོད་རེད། ད་དགོས་ཡག་ཚང་མ་བྱུང་བ་རེད། སང་ཉིན་འདི་བཏགས་བྱས་མགྱོགས་བྱམས་ལ་སྟོན། ད་པ་ཕ་མི་ཚེ་འདི་རེ་བ་གཞན་དག་གང་ཡང་མེད། ད་འགྲིག་སོང་། ཁོ་ངའི་ཨ་མ་རེད་པས། ཨོ། སུ་རེད། ལྕམ་ལིའུ་ལགས། ཡ། རང་བསམ་བློ་ག་རེ་གཏང་གི་ཡོད་ཨ། ཅང་ཏེར་དེ་ཡིན་ན་བསམ་བློ་གང་བྱུང་མང་བྱུང་བཏང་ནི་རང་ལ་བསོད་བདེ་དེ་འདྲས་ག་པར་ཡོད་རེད། ལྕམ་ལིའུ་ལགས་མི་ག་འདྲས་རེད། ལིའུ་ཚང་མི་ཚང་ག་འདྲས་ཅིག་རེད་ཨ། ལིའུ་ཚང་ཧྭ་ཡི་གྲོང་རྡལ་དང་ཡུས་ཕིང་ནང་ནས་ཕྱུག་ཤོས་རེད། ལྕམ་ལིའུ་ལགས་ཁོ་རང་ཚོའི་གཟིམ་ཤག་གྲོང་རྡལ་གྱི་ཤར་ངོས་ད་ག་ཡོད་རེད། བསིལ་ཁང་དང་བ་གམ་གཅིག་དང་གཟེབ་ལ་ནི་འགྲན་ཟླ་ཡོད་མ་རེད། ཁོང་རང་གི་ཨ་མ་ལགས་ཡིན་ན་རང་དེ་འདྲས་བྱས་བསྡད་ཀྱི་རེད་པས། ལིའུ་ཚང་ག་འདྲས་ཡིན་པས། པཱ་ལགས་ཀྱིས་གསལ་པོ་དེ་འདྲས་མཁྱེན་གྱི། འདི། ངའི་ཧྭ་ཡི་གྲོང་རྡལ་གྱི་མི་རེད་པ། ཆུང་དུས་ཏོག་ཙམ་གོ་མྱོང་ཡོད། ལོ་ཆུང་ཆུང་སྐབས་ལ། པཱ་ལགས་དང་ལྕམ་ལིའུ་ལགས་དགུང་ལོ་འདྲ་པོ་མེད་འགྲོ། ཨོ། འདྲ་པོ་རེད། ཡ། བུ་མོ་འདི་ཡིན་ན་སྡུག་རུ་སྡུག་རུ་བཏང་གི། བསམ་བློ་ག་རེ་གཏང་གི་ཡོད་ཨ། པཱ་ལགས། ལྕམ་ལིའུ་ལགས་གཟིམ་ཁང་ཕྱུག་པོ་དེ་འདྲས་རེད། ཁོང་མིའི་ཚང་ཆུང་མ་ཕུལ་ཡག་ག་རེ་ཡིན་ན། འདི་ངས་ག་པར་ཧ་གོ་གི་རེད། མིའི་ཚང་ཁྱད་མཚར་རེད། ལྕམ་འབྲིང་བས་རྒྱན་གྱིས། ལྕམ་ཆུང་བས་འདྲ་མ་འདྲ་བྱས། ལྕམ་རྒན་པས་རྦད་དེ་མཆོད་ཁང་ནང་ལྷར་འཛུལ་ནས་འདྲེ་ནང་བཞིན་བྱས། རང་དེ་འདྲས་བཤད་མཁན་ཡོད་རེད་པས་ཨ། ལྷག་པར་དུ་ལྕམ་བགྲེས་པ་ཁོང་མག་པའི་ཨ་མ་ལགས་རེད་ད། རང་ཁོང་མཐོང་མྱོང་མེད་པ་དེ་འདྲས་བཤད་མཁན་ཡོད་རེད་པས། ངས་ཁོང་མཇལ་ཡོད་མ་རེད་ལ། ཁ་སང་རང་མཇལ་བྱུང་། ཁོང་གིས་ཤོག་གསུང་གི། ག་རེ། ད་དེ་ལས་གཡུག་ཞོག་དེ་ལས་ལྕམ་ལིའུ་ལགས་སྐོར་གསུངས་འདུག་ཨོ། ཁོང་སྐོར་ག་རེ་བཤད་དགོས་རེད། པཱ་ལགས། དེ་རིང་ངས་ཀུན་སློང་ཁྱོན་ནས་བརླག་མི་ཡོང་། ཡིན་ནའི་སང་ཉིན་ང་མནའ་མར་འགྲོ་ཉན་རེད། ཁྱེད་རང་གིས་བུ་མོའི་སྐྱེ་ཁུངས་གསལ་གསུངས་ན་ཡོང་གི་རེད་པས་ལགས། སྐྱེ་ཁུངས་གསལ་མེད་པ་ག་རེ་ཡོད་རེད་ཨ། མའི་ཤན་ཚོ་མའི་ཚང་གི་སྲས་བགྲེས་པ་རེད། སུའི་མནའ་མར་འགྲོ་ཉན་ཡིན་མིན་ངས་ཤེས་ཀྱི་ཡོད། ཡིན་ནའི་ང་སུ་ཡིན་མིན་ཤེས་ཀྱི་མི་འདུག་རང་ངའི་བུ་མོ་རེད་པ། བྱས་ན་ངའི་ཨ་མ། རང་གི་ཨ་མ་ལགས་སྔོན་མ་ནས་གྲོངས་ཚར་བ་རེད། ག་པར་གྲོངས་པ་རེད། འདི། གསུང་སྟངས་བལྟས་ན་ཕ་ཡུལ་ལ་ཡིན་པ་འདྲ། རེད། ཐ་ན་ང་ཚོ་ཕ་ཡུལ་ཧྭ་ཡིན་གྲོང་རྡལ་སླེབས་ཙང་། པཱ་ལགས་ཀྱིས་ཨ་མའི་དུར་སར་ཁྲིད་རོགས་གནང་། པཱ་ལགས། རང་པ་ཕ་བསད་མཁན་ཡིན་པས། ངས་རང་ལ་ཡང་བསྐྱར་བཤད་དགོས། རང་གིས་མའི་ཚང་ལ་སྲས་ཆུང་དང་པོ་དེ་སྐྱེས་སོང་ན་ངས་ཚང་མ་རང་ལ་བཤད་ཆོག་ད་རང་སྐད་ཆ་མ་དྲིས་དང་ངས་ཞོ་འཐེན་ཆོག་པཱ་ལགས། རུས་ཧྥང་། མ་གཞི་རང་མཉམ་པོ་ཡོང་མ་ཐུབ་ནས་ལིང་ཨར་གྱི་སྒྲོ་མདུང་འདི་བཏགས་རྗེས། སང་ཉིན་མནའ་མའི་མགྱོགས་ལྕམ་ནང་ཡོང་རྒྱུའི་ཁས་ལེན་སོང་། རང་བློ་མ་ཕམ་པ་བྱེད་ཐུབ་སོང་། མ་རེད་མ་རེད། གང་བྱས་གང་ལྟར་ངའི་མི་ཚེ་འདི་ལག་མ་ཐག་པ་ཞེ་དྲག་བྱས་སོང་། ང་འགྱོད་པ་མི་འདུག་ཚེ་ཕྱི་མ་ཡོད་ན་ང་ད་དུང་རང་ཐུག་ན་བསམ་གི། དེ་ག་ཚོད་རེད། ཁྲེང་ཏུའུ་གཅིག་ལ་སྟོང་ཙམ་ཅིག་རེད། ང་ལྔ་སོང་ད། ལགས་སོ། ཞུ་ཨ། ཝང་ཅུན་ཆིང་། ཡོ། ཨ་ཙི། དངོས་གནས་རང་རེད་ཤག་ད་དུང་གསོན་པོ་བསྡད་ཡོད་པས། ཨ་ཙི། དངོས་གནས་སྐྱིད་མདོག་ཁ་པོ་ཆགས་འདུག་ཨ། ཅོ་རང་གིས་མི་ནོར་མེད་འགྲོ། ངས་རང་ངོ་ཤེས་མེད། ང་ཧོང་ཙང་ཡིན་ད། ངོ་ཤེས་མེད། ཨ་ཙི། ཝང་ཅུན་ཆིང་། ང་གཉིས་ཉལ་ཁྲི་གཅིག་ལ་ལོ་མང་པོ་ཉལ་བ་རེད། རང་གིས་ང་ངོ་ཤེས་མི་འདུག་གས། ཨ་ཙི། ང་གཉིས་མ་ཐུག་པ་ལོ་20་ཙམ་འགྲོ་གི་ཡོད་རེད། ལས་སླ་པོ་མ་རེད་ད། རང་དངོས་གནས་སྐྱིད་མདོག་ཁ་པོ་ཆགས་ཤག་ང་གཉིས་ཨ་རག་ཞིག་འཐུང་རྗེས་ང་རྒྱུ་ཐབས་རྒྱུ་བཤད་བྱས་བསྡད་དོ་མ་རེད། སྐུ་ཞབས་ཁྱེད་རང་གིས་དངོས་གནས་ནོར་གནང་བ་རེད། ང་ཁྱེད་རང་གི་གསུང་ཡག་མི་དེ་མེད། ངོ་ཤེས་མེད། ར། སུ་ཡིན་པ། ང་ཡིན། ཞུས་ཐིང་། རང་ཧྭ་ཡིན་གྲོང་སྡེར་ག་འདྲས་སེ་ཡོང་པ། རྟེན་གཞི་ཁུལ་ནས་ག་དུས་ཡོང་པ། འགྲོ་ཐེངས་གཅིག་ལ་ཟླ་བ་གཅིག་ཙམ་ཕྱིན་སོང་། གོ་རྒྱུ་ཐོས་རྒྱུ་མི་འདུག་ངས་ཞབས་འདྲེན་ཞུས་རྗེས། ཚུར་ལོག་ཡོང་ནུས་རེད་པས། ལོག་མ་ཐུབ་ན་ལབ་ཆགས་རེད་པ། མཚོན་ཆ་སྐྱེལ་ཐུབ་པ་མ་རེད་བསམ་བྱུང་། སྐྱེལ་ཐུབ་བྱུང་། རྟེན་གཞི་ཁུལ་ལ་ལོ་གསར་བཏང་ནང་བཞིན་དགའ་ཚོར་གྱིས་ཁེངས་ཤག་ད་དུང་ང་མེ་ཏོག་ཆེན་པོ་ཞིག་བཀག་བྱུང་། གཏམ་བཤད་བྱེད་པར་ཟེར་གི། ང་ངོ་ཞིབ་ཚ་བྱུང་། ཡག་པོ་རེད་པ། ངོ་ཚ་ཡ་ག་རེ་ཡོད་རེད། གྱོང་ང་ཤོད་དང་། རང་གིས་ག་འདྲས་བཤད་པ། ང་ཇག་པས་ཟིན་ཙང་། ངས་གཏམ་བཤད་ག་པར་བཤད་ནུས་རེད། ངོ་ཚ་ཙང་གུས་འདུད་ཞུས་བྱས་ལམ་སང་ཕབ་ཡོང་པས། མི་གཅིག་གིས་མཚོན་ཆ་འདི་གའི་དབོར་བ་རེད། སྐྱོན་ཏོག་ཙམ་ལབ་པ་ག་རེ་ཡོད་རེད། ངས་གནས་ཚུལ་གྱི་ཡོང་སྟངས་ཡོང་རྐྱེན་ཚང་མ་ཆབ་སྲིད་ཨུ་ཡོན་ལ་ཞུས་པས། ཆབ་སྲིད་ཨུ་ཡོན་ལགས་ཀྱིས་ག་རེ་གསུངས་འདུག་གོ་སྐབས་དམ་འཛིན་བྱས་ནས། ཧེ་མུ་ཅའོ་གི་བློ་འགུག་ཐབས་བྱེད་གསུང་གི། ལས་འགན་འདི་འགྲུབ་ཐུབ་མི་འདུག་ངས་ཤེས་ཀྱི། ཧེ་མུ་ཅའོ་གིས་རང་ལ་སེམས་ཤོར་ཤག་སྡུག་ཤི་རྒྱབ་རྒྱུ་མེད་པའི་ཇག་པ་ཁོ་ཡིན་ན། རང་གིས་དོན་དག་གི་སྙན་སེང་ཞུས་ཡོད་མ་རེད་པ། ཞུས་མེད། ངས་གོ་སྐབས་འཚོལ་བྱས་ཁོ་བཟོ་ལྟ་གྲ་མ་བཟོ་གི་ཡིན། ཧེ་མུ་ཅའོ་མི་སྡུག་པོ་མ་རེད། དངོས་གནས་བྱས་ན་ལ་རྒྱ་བརྩི་མཁན་ཞིག་རེད། མཚོན་ཆ་མང་པོ་དེ་འདྲས་ཡོད་རེད། ཇག་པ་གཅིག་དངོས་གནས་བཤད་ན་ཏོག་ཙམ་ཉག་པོ་རེད་པ། ཆས་གོས་བགོ་བཤའ་བརྒྱབ་ན་ལུགས་དང་མཐུན་པ་རེད་པ། ཡིན་ནའི་མི་ཚོས་ཚང་མ་ཚུར་སྤྲད་བྱུང་ང་། ད་དུང་ཁོའི་ཕྱོགས་ཤིག་ཡོད་པས། ཨ་ཙི། ད་འགྲིག་སོང་། ང་ཚོ་མིའི་དོན་དག་ལ་རྩོད་པ་རྒྱག་གི་མ་རེད། མགྱོགས་པོ་ཤོད་དང་། ལས་འགན་ག་རེ་འདུག་རང་ཁྲིད་ངེས་ཡིན། ང་ཁྲིད་ཀྱི་ཡིན། རེད། ཟླ་བ་གཅིག་གི་རིན་མེད་སྨན་བཅོས་མཇུག་སྒྲིལ་བ་རེད་ལ། རང་གིས་གཡུས་ཕིང་མི་སེར་ཚོ་ལ་བྱ་བ་བཟང་པོ་བསྒྲུབས་པ་རེད། རྟེན་གཞི་ཁུལ་རང་དགོས་མཁོ་ཆེན་པོ་འདུག་བྱས་ཙང་དབུ་ཁྲིད་ཀྱིས་རང་བསུ་བཀའ་བཏང་བྱུང་། ཆབ་སྲིད་ཨུ་ཡོན་ལགས་ཨེ། ཨོ། ངས་ཆབ་སྲིད་ཨུ་ཡོན་ལགས་ལ་ཞུས་ཙང་། གལ་སྲིད་ང་ཕྱིན་པ་ཡིན་ན་མེ་ཚང་ལ་ཐབ་ཤོར་འགྲིམ་འགྲུལ་བྱེད་ཀྱི་རེད། ངའི་པཱ་ལགས་ལ་སྲོག་ཤོར་ཡ་ཉེན་ཁ་ཡོད་རེད། བྱས་ཙང་ཁོང་གིས། ང་མེ་ཚང་གི་ལྕམ་ཆུང་སྐུ་ཞབས་ཀྱི་མིང་འཁྱེར་བྱས་ཡུན་རིང་གཡུས་ཕིང་ལ་བསྡད་གསུང་གི། ཡ། ཆུ་ཞིག་འཐུང་དང་། ང་མོས་མཐུན་མེད། མེ་ཚང་གི་སྲས་ཁོ་ཆད་པ་ཁྲེལ་མེད་འདི་འདྲ་རེད། རང་ཁོའི་མནའ་མ་བྱས་པ་ཡིན་ན། ཨ་ནི། ཞུས་ཐིང་། རང་། ག་རེ་བཤད་རྩིས་ཡོད། ང་རང་ལ་དགའ་པོ་ཡོད། ང་གཉིས་མཉམ་དུ་བསྡད་ཡོད་རེད། གསར་བརྗེའི་ཁྱིམ་ཚང་བཙུགས་རྗེས། ཐུན་མོང་གི་ཕུགས་བསམ་དང་དད་པའི་ཆེད་དུ། མཉམ་དུ་འཚོ་བ་སྐྱེལ། དམག་འཐབ་བྱས་པ་རེད། ཡིན་ནའི། ཡིན་ནའི་ངས་རང་བློ་མཐུན་ལ་བརྩི་གི་ཡོད། ཡིན་གྱི་མ་རེད། རྟེན་གཞི་ཁུལ་ལ། ལོ་ལྟར་མཉམ་འབྲེལ་རྩེ་ཚོགས་ཚོགས་དུས་ང་གཉིས་མཉམ་དུ་ཞབས་བྲོ་རྒྱག་དགོས་ཡོད་རེད། རང་གིས་ངའི་གློ་ནད་བཅོས། ད་དུང་དུག་ལོག་དང་། ཨ་སུ་བཙེམ་གྱི་ཡོད་རེད། བློ་མཐུན་ཞུས་ཐིང་། ངས་ང་ཚོའི་བློ་མཐུན་མང་པོ་སྨན་བཅོས་བྱེད་མྱོང་ཡོད། བུད་མེད་བློ་མཐུན་གྱིས་བུ་ཨུ་ཚུགས་བཙེམས་པ་ཧ་ལས་ཡ་ག་རེ་རེད། མ་རེད། སྐབས་དེ་དུས། རང་མིག་ལྟ་སྟངས་ནས། ང་དགའ་པོ་ཡོད་པ་དེ་ངས་ཤེས་ཀྱི། གལ་སྲིད་ད་རེས་རང་། དམིགས་བསལ་ཚོགས་ཆུང་ཞུགས་རྗེས་གཡུས་ཕིང་ལ་མ་ཡོང་པ་ཡིན་ན་ངས་རྩ་འཛུགས་ཞུ་ཡིག་ཕུལ་རྩིས་ཡོད། བློ་མཐུན་ཞུས་ཐིང་། ང་དངོས་གནས་དེ་འདྲས་མེད། སྐྱག་རྫུན་བཤད་ཀྱི། ཤོད་དང་། ཧེ་མུ་ཅའོ་ཡོད་ས་རེད་པས། ཧེ་མུ་ཅའོ་ངའི་མནའ་ཤག་གཅེན་པོ་ཡིན། ཡིན་སྲིད་རེད་པས། བྱས་ན་མེ་ཤན་ཚོ་ཡོད་ས་རེད་པ། དེ་བ་ཡིན་སྲིད་མ་རེད། གང་ལྟར་ཅི་རེད། བློ་མཐུན་ཞུས་ཐིང་། རང་ང་རྒྱལ་དེ་འདྲས་ག་རེ་ཆགས་འདུག་སོ་སོས་བཤད་པའི་སྐད་ཆ་ཞིག་ཉོན་དང་། འདི་ཏང་ཡོན་གཅིག་གིས་བཤད་ཡག་གི་སྐད་ཆ་རེད་པས། ང་ཚོ་ད་ལྟ་ངོ་ལོག་དམག་ཤེད་ཅན་གྱི་དབང་སྒྱུར་ཁུལ་ལ་གསང་བ་ལས་འགན་སྒྲུབ་དགོས་རེད། རང་གུང་ཁྲན་ཏང་མི་གཅིག་གིས་ཁ་གདངས་ཚད་ལོ་སྒེར་དོན་སྐོར་བཤད་ཉེན་ཡོད་རེད་པས། ང་ལོ་27སླེབས་ཀྱི། ཏང་གིས་ང་ཚོ་ཏང་ཡོན་ཆང་ས་རྒྱབ་ཆོག་མ་རེད་གསུངས་ཡོད་མ་རེད། ང་ཚོས། བཀས་བཀོད་རྒྱུད་འཛིན་གྱི་ལྕགས་སྒྲོག་གཏོར་རྗེས། རང་མོས་ཀྱིས་གཉེན་སྒྲིག་བྱེད་དགོས་རེད་གསུངས་ཡོད་རེད། ཨུ་ཏི་ཝང་ཤང་ཧོ། ང་གཉིས་ཆང་ས་རྒྱབ་ཏོ། ང་མཉམ་དུ་འགྲོ། ང་གཉིས་རྟེན་གཞི་ཁུལ་ལ་ཆང་ས་རྒྱག་པར་འགྲོ། ཆབ་སྲིད་ཨུ་ཡོན་ལ་གཙོ་སྐྱོང་གནང་རོགས་ཞུ་རྒྱུ་རེད། འཐབ་གྲོགས་ཚོས་ང་གཉིས་གཞས་དང་ཞབས་བྲོ་བརྒྱབ་རྗེས་སྨོན་འདུན་ཞུ་གི་རེད། ང་གཉིས་མཉམ་དུ་མེ་ཏོག་ཆེན་པོ་བཏགས་རྗེས། འཐབ་གྲོགས་ཚོའི་མདུན་ལ་གུས་འདུད་ཞུས། འཐབ་གྲོགས་ཚོར་གུས་འདུད་ཞུ་དུས། ཨ་ཙི། ང་གཉིས་ལག་གདང་སྦྲེལ་ཆོག་རེད། འགྲིག་ཤག་ བློ་མཐུན་ཞུས་ཏེ། ངས་རང་བརྩེ་དུང་ཡོད། ཡིན་ནའི་འདི་བློ་མཐུན་བར་གྱི་བརྩེ་དུང་ཡིན། ཞའོ་ཧུ། ང་། རང་གིས་ང་བཙན་ཤེད་བྱེད་ཉན་པས། མ་རེད། ཨ་ནི་རང་ཧེ་མུ་ཅའོ་ལས་འདུག་ག། ཡ་ཧེ་མུ་ཅའོ། རང་དེ་འདྲ་ག་འདྲ་ཆགས་པ་རེད། ང་ག་རེ་ཆགས་འདུག་ཨ། རང་ཤོད་ད། རང་དེ་ཆབ་སྲིད་ཨུ་ཡོན་ལགས་ཀྱིས་བཏང་བཅུག་པས། རང་སོ་སོས་ཐག་བཅད་བྱས་ཡོང་བ་རེད། རང་ལ་རྩ་འཛུགས་དང་ཏང་གི་སྒྲིག་ལམ་དགོས་མ་རེད་པས། རང་ཏང་མི་ཞིག་ཡིན་པ་བརྗེད་འདུག་པས། རང་གིས་ང་ཚོ་སྐོམ་པ་ཆུ་འདོད་ལྟར་ཏང་ནང་ཞུགས་འདོད་ཡོད་པའི་བློ་མཐུན་ལ་མིག་དཔེ་བསྟན་དགོས་རེད། ཡིན་ནའི་རང་། ང་ཝང་ཞའོ་ཧུང་གིས་རང་ལ་སྙིང་རྗེ་གི། ད་རིང་རང་གི་བྱེད་སྟངས་དེ། ཇག་པས་འཛིན་བཟུང་བྱས་པ་ལས་ཐབས་སྐྱོ་འདུག། བྱུང་ན་རང་ལམ་སང་ཏེན་ཤིན་ཁུལ་ལོག་རྗེས། ཆབ་སྲིད་ཨུ་ཡོན་ལ་ངོས་ལེན་ཞུ་རོགས། ཚིག་མ་ཟ། བློ་མཐུན་ཝང་ཞའོ་ཧུང་། ང་ང་རྒྱལ་ཚ་དྲགས་སོང་། ངས་རང་འཚོལ་ག་ཡོང་ཡ་དེ། ང་སྒེར་གྱིས་ཐག་བཅད་པ་ཡིན། ཡིན་ནའི་ཏེན་ཤིན་ཁུལ་ནས་ཡོང་ཡ་དེ་རྩ་འཛུགས་ཀྱི་ཆོག་མཆན་བརྒྱུད་བྱས་ཡོང་བ་ཡིན། དབུ་ཁྲིད་ཀྱིས་ང་གཡུས་ཕིང་ལ་ཕྱིན་རྗེས་མུ་མཐུད་རང་གི་ལས་ཀ་དང་བདེ་འཇགས་ལ་སྲུང་སྐྱོབ་བྱེད་གསུང་གི། གནས་ཚུལ་ཡོད་ན་རང་ང་འཚོལ་ག་ཡོང་ཆོག་རེད། ད་ནས་བཟུང་ངས་རང་གི་དབུ་ཁྲིད་དང་ལེན་ཞུ་ཡིན་བཤད་ནས་འགྲིག་རེད། ཕལ་ཆེར་ངས་ནན་གྱིས་བཤད་པ་དེ་ཚོ་དུས་ལ་བབ་ཡོད་ཀྱི་མ་རེད། ཡིན་ནའི་ངས་བཤད་པ་དེ་ཚོ་སེམས་ནང་སྐད་ཆ་ཡིན། ཉིན་གཅིག་གཉིས་ཀྱི་དོན་དག་མ་རེད། ངའི་སེམས་ནང་ལ་སྔ་ས་ནས་འཐབ་གྲོགས་ཀྱི་མཛའ་གྲོགས་ལས་བརྒལ་ཚར་སོང་། ད་གིན་ངས་བཤད་པ་དེ་ཚོ་ངས་གཉིད་ལམ་ནང་ལ་ཐེངས་མང་བཏང་མྱོང་ཡོད། ཞའོ་ཧུང་། རང་གི་འཐབ་གྲོགས་ཀྱིས་བཅངས་པའི་བརྩེ་དུང་དོར་རྗེས། ཇག་པ་ཅིག་ལ་ལྟ་རྒྱུ་ཡོད་མ་རེད། ལྷག་པར་དུ་མེའི་ཚང་གི་སྲས་སྐུ་ཞབས་ཁོ། ཁྱེད་རང་བཅོམ་ན་ཡོང་མ་རེད། ཆང་ས་བརྒྱབ་པའི་རྗེས་ལ། ཁོས་རང་ད་དུང་ཨུ་ཡོན་བཤད་འདུག་ན་ང་ཤོད་དང་། ངས་ཁོ་བསད་བཞག་རང་མེའི་ཚང་གི་ལྕམ་སྐུ་ཞབས་བྱས་པ། ཁོ་ཡིན་གཅིག་དགོངས་ཡ་ཡོང་མ་རེད། ཡ། སྲས་མེ་ལྷ་ཕེབས་ཀྱི། སྲས་མེ་ལྷ། སྤུན་ཟླ་ཚོ་འཛོམས་སོང་ངས། ལ་ཧོ། ཡག་འདུག་ལག་ཆ། ཨ་ཙི། དངངས་སྐྲག་མ་བྱེད་ད། གལ་སྲིད་ཚོར་བ་ཡིན་ན་རྐང་རྗེས་ལེགས་གསུམ་ཞིག་མ་རེད་པས། སྤུན་ཟླ་ཚོ་ད་ག་སྒུག་སྡོད་ལ། སང་ཉིན་ཉིན་གུང་། སྨན་མི་དེ་གས་ར་བཟི་སོང་ན། ཉེས་མེད་བཏང་བྱས་ཁྱོད་ཚོ་ལ་ཡང་གཅིག་རེད། དུས་ཚོད་ལེན་ག་ཕྱིན་པ་ཡིན་ནའི་ཕྱི་དྲགས་མ་རེད། ཡོང་ང་། དེ་ལས་སྲས་སྐུ་ཞབས་དགོངས་པ་བཞེས་ཁྱེད་པ། ང་ཚོ་མགྲོན་ཁང་འདི་ནང་བསྡད་ན། ལག་ཆ་ག་པར་སྦས་དགོས་མེད་ཤེས་མ་སོང་། སྤུན་ཟླ་ཚོ། ང་ཚོ་སང་ཉིན་མཉམ་དུ་དམག་འཛིང་བྱེད་དགོས་རེད། སྨན་མི་དེ་གས་ར་བཟི་སོང་ན། ཨ་ནི་རྒྱང་འཕེན་ནང་བཞིན་བྱས་ང་ཚོས་ག་འདྲས་བསད་བསད་ག་འདྲས་བསད་བསད་རེད་ལ། ཁྱེད་རང་ལག་ཆ་དེ་ཚོ་ག་རེ། སྐབས་དེ་དུས་རང་གིས་ཤེས་ཀྱི་རེད། ལྟད་མོ་ལྟོས་དེ་ཤི། ཚོགས་གཙོ་དེ་ཡོད། དེ་ཅག་དུས་བབ་ཛ་དྲག་པོ་སོང་ཙང་ཚོགས་གཙོ་དེ་ཡིན་ལ་ད་ཡང་ཆིག་ཁྲི་སུམ་སྟོང་ཟིན་ཡོད་ད། ངས་རང་ལ་བློ་ལོག་གཏོང་ཞུ་ལེ་མེད། ལ་རེད་ལ་རེད། སྲས་སྐུ་ཞབས་ཀྱིས་ཚོགས་གཙོ་ག་དུས་དབང་གནང་རྩིས་ཡོད་ན། སང་ཉིན་ཉིན་གུང་། སང་ཉིན་ཉིན་གུང་གོང་ལ་རང་གི་ཚོང་གཡོག་དེ་གཉིས་ཁྲིད་བྱས། དེ་ཅ་ལག་བཀྲུང་དུས་ཨ། རེད་དེ། གལ་སྲིད་ཨ་ནི། གལ་སྲིད་ག་རེ། གལ་སྲིད་རང་གི་ཅ་ལག་དེ་ག་བཀྲུང་མ་ཐེབས་ན། ངས་དམག་སྤྱི་མ་ལྷག་ལ། རང་གིས་མཚོན་ཆ་སྦས་བཞག་ཟེར་ལབ། ཨ་ཙི། དེ་འདྲས་མ་རེད། དེ་འདྲས་མ་གནང་ད། ངས་དེ་བཀྲུང་བསྡད་ཆོག་ངས། སྲས་སྐུ་ཞབས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྲས་སྐུ་ཞབས། ཇི་ལྟར་མ་ཟད། རྣམ་པ་ཚོ་ཡིན་སོང་ཙང་དངངས་སྐྲག་མ་ལྷབ་སྲིད་རེད། བཀྲ་ཤིས་བདེ་ལེགས། ཡ་ཡ། ཡ། ཚ་ག་མ་རྒྱག་ཚ་ཚ་ག་ལེ་ཡིན་ད། ཡ། ཚང་མ་དངངས་སྐྲག་མ་བྱེད་ཨ། ང་གཉིད་རག་མ་བྱུང་། ཡོད་ད། རང་གི་ཡིན་ཡ། རང་སྨན་ཚང་གི་སྲས་སྐུ་ཞབས་ཡིན་པ་རེད། མི་ཡག་པོ་ཞིག་འདུག་ཨ། མནའ་མ་ལེན་རྗེས་ཨ་མ་མ་བརྗེད་ལ། འདི་ག་རེ་ཡིན་པའི་ཁུལ་རེད། ལྟ་ཞོག་ཉན་མིན་པས། ཝེ། དེང་གི་དེ་གཉིས་བོང་བུ་རེད་ཤག་སྐད་བཤད་དུས་སྤྲང་པོ་འདྲ་པོ་ཁྱོན་ནས་མི་འདུག་ཡ། ག་རེ་བཤད་ཡོད་ཨ། རྣམ་པ་ཡག་པོ་འདུག་ཨ། སྤྲང་པོ་རྣམ་པ་ཡག་པོ་དེ་འདྲས་ཡོད་རེད་པས། རང་ལས་སྙིང་རྗེ། འོ་ཙི། བཟོ་ལྟ་མ་སྟོན་ན་འོ་ཙི་འདུག་བཟོ་ལྟ་སྟོན་ན་སྡུག་འགྲོ་འདུག་ཨ། ཧ་ཆོ་མེད་མ་ཤེས། ང་རང་གི་ཨ་ཞང་རེད། ཕེ། དེ་རིང་ང་སྨན་ཚང་ཚབ་བྱས་མནའ་མ་བསུ་བར་འགྲོ་ཉེར་ད། ཡ་ད་ཞོག་ག་འགྲོ། ཁ་ཚུམ། ང་དེ་རིང་མག་པ་སོང་ཙང་དབང་ཆེ་ཤོས་རེད། རེད་རེད་རེད་རེད། རང་དབང་ཆེ་ཤོས་རེད། ངས་རང་གི་རྟ་ཁྲིད་བྱ། ཡ་ཡ་ད་འགྲོ་འགྲོ་འགྲོ། ཡ་འགྲོ་ཅེ། དངོས་གནས་བུད་མེད་རེད་ཤག་ལྷན་རྒྱས་ཐུགས་རྗེ་གནང་། ལྕམ་སྐུ་ཞབས་ཀྱིས་ངའི་པཱ་ལགས་སྨན་བཅོས་གནང་བར་ཐུགས་རྗེ་གནང་། སྨན་ཚང་གིས་སྨན་གནང་བར་ཐུགས་རྗེ་གནང་། ཁྱེད་རང་གིས་གང་མགྱོགས་ཨ་བ་འཁྲུངས་པར་ཤོག་གང་མགྱོགས་ཨ་བ་འཁྲུངས་པར་ཤོག་གང་མགྱོགས་ཨ་བ་འཁྲུངས་པར་ཤོག་ལྷན་རྒྱས་ཐུགས་རྗེ་གནང་། སྐུ་ངོ་ཝང་ལགས་བཀྲ་ཤིས་བདེ་ལེགས། ཁྱེད་རང་ཧྭ་ཡིན་གྲོང་རྡལ་ནས་རེད་ཟེར་གྱི་རེད་པས་ལགས། ལགས་ཡིན་ལགས་ཡིན། ཆུང་དུས་ནས་ཕ་ཡུལ་ནས་ཁ་བྲལ་བ་ཡིན་ད། སྐུ་ངོ་ཝང་ལགས། ཁྱེད་རང་བསོད་བདེ་རེད་ད། བུ་མོ་མེ་ཚང་གི་མནའ་མ་ཕྱིན་ན། རྗེས་མ། མི་ཚང་ཆེན་པོའི་མི་རེད་ད། ཐུགས་རྗེ་གནང་ཐུགས་རྗེ་གནང་། ཨ་ལེ་སྒུག་ད་ཨ་ལེ་སྒུག་ད། སྐུ་ངོ་ཝང་ལགས། བཀྲ་ཤིས་བདེ་ལེགས་ཞུ་ཡིན་ད། ཨ་ཙི། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ཝེ་ཝེ་ཝེ། མགྱོགས་པོ་སྐུ་ཞབས་ཁོང་ལ་བཞེས་མོག་གཉིས་ཕུལ་དང་། ཨོ། དགོས་ཡ་མི་འདུག་དེ་རིང་རྒྱགས་བསྡད་ཡོད་ད། ཨ་ཙི། རེད་རེད་རེད་རེད། འདི་རྟེན་འབྲེལ་རྩ་བ་རེད། རྟེན་འབྲེལ་མཚོན་བྱེད་ཡིན་ད། རྟེན་འབྲེལ་མཚོན་བྱེད། སྐུ་ངོ་ཝང་ལགས་ཕྱག་ཤོག་སེ་བྱུང་ཨ། ཐུགས་རྗེ་གནང་། ག་རེ་ཡིན་པའི་ཁུལ་རེད། སྔོན་མ་ང་ཁྱོད་རའི་ཆེད་དུ་སྡུག་པོ་ཤོར་བ་རེད། ད་ཆ་ཨོ་ཙི་ཆགས་ཙང་ང་འདི་འདྲས་བྱེད་ག་བྱེད། སྐུ་ཞབས། ཨོ་ཙི། ཆང་དངུལ་མི་དགོས་པས་ལགས། དངུལ་གནང་མཁན་གྱི་སྐུ་ངོ་དེ་རྒྱུ་དག་མེད་པ་དེ་འདྲས་རེད་ཤག་ང་སྐྱོ་པོ་ཡིན་ནའི་སྙིང་སྟོབས་ཡོད། ཁྱེད་རང་གིས་སྐུ་ངོ་ཁོང་ངོ་ཤེས་ཀྱི་ཡོད་པ་རེད། རང་ལ་ཇུས་གཏོགས་ཡོད་རེད་པས། ཇུས་གཏོགས་ཡོད་མ་རེད། ཡ་མཚན་ཏོག་ཙམ་སྐྱེས་བྱུང་། ཁོང་ཧྭ་ཡིན་གྲོང་རྡལ་གྱི་མི་ཡིན་གསུང་གི་འདུག་ངས་ངོ་ཤེས་ཀྱི་མི་འདུག་རང་ཡང་ཡ་མཚན་སྐྱེ་ཡག་ཞིག་འདུག་རང་ཧྭ་ཡིན་གྲོང་རྡལ་གྱི་མི་རྩ་བ་ནས་རེད་མི་འདུག་ང་དེའི་མི་མེད་པོ་ཁྱེད་རང་གིས་ག་འདྲ་སྐྱེས་བྱུང་། ཧྭ་ཡིན་གྲོང་རྡལ་གྱི་རང་གི་ལོ་ཚོད་བྱས་པའི་བུད་མེད་དེ་འདྲས་ངས་ངོ་མ་ཤེས་པ་ཡོད་རེད་པས། ཝེ། དྲང་པོ་བཤད་ན། ཝང་ཞའོ་ཧུང་གིས་བྱ་བ་བཟང་པོ་བསྒྲུབས་རྗེས། དམངས་ཀྱི་སེམས་པ་བཀུག་ཤག་སྲས་སྐུ་ཞབས་ང་ཡུས་ཕིང་ལ་མཐོང་ཨོ་ཙི་ཡོད་ནས་ཞེ་ངན་མང་པོ་ཡོད་རེད་ད། རྟེན་འབྲེལ་ཞུ་ག་ཡོང་མཁན་མི་མང་པོ་འདི་འདྲ་ཡོད་རེད་བསམ་བསམ་མ་བྱུང་། ཁྱེད་ཚོ་དངོས་གནས་ཝང་ཞའོ་ཧུང་བྱས་རྗེས་ད། དངོས་གནས་རེད་ཤག་ཞའོ་ཧུང་ལ་འཇོན་ཐང་དེ་འདྲ་ཡོད་རེད་བསམ་བསམ་མ་བྱུང་། སྲས་སྐུ་ཞབས། ལྕམ་ཆུང་སྐུ་ཞབས་དངོས་གནས་ཡག་པོ་ཞིག་འདུག་ཡག་པོ་འདུག་ཆང་ཚོ་ཁོང་ལ་སྙུང་གཞི་དྲག་པོ་འདུག་ད་དུང་མི་སྐྱོ་མང་པོ་སྨན་བཅོས་བྱས་དངོས་གནས་ཡག་པོ་འདུག་མོ་ཐང་ལས་ཡག་ག་ ད་ག་དེ། དེ། སྤུན་གྲོགས་ཚོ། ཁྱེད་རང་ཚོ། ཡོང་ཡག་ཏོག་ཙམ་སྔ་དྲགས་མེད་འགྲོ། ཉིན་གུང་ཡོལ་ནས་ཡོང་རྒྱུ་བྱས་མ་རེད་པས། ཨོ། འགོ་ཁྲིད་མཁན་སུ་རེད། ཧན་ལའོ་ལིའུ་རེད་པས། ཧན་ལའོ་ལིའུ། མགྱོགས་མར་ཐོན་ཤོག་སྤུན་གྲོགས་ཚོ། འདི་ག་འདྲས་བྱས་པ་རེད། གཡོད་ཕིང་ལ། ཁ་རྡུང་རྒྱབ་རྒྱུ་བྱས་པ་ཡིན་པ། ཁྱེད་རང་ཚོ་ཐལ་མ་ལུང་དུར་ག་འདྲས་སླེབས་རེད། ཨ། སྐྱེ་དགུ། དེ་ག་རོགས་རེད། མི་དེ་རྗེས་ཟིན་པ་རེད་པས་ཨ། སྲས་སྐུ་ཞབས། མི་འགས་ཟིན་བྱས་ཁྲིད་ཤེས་སོང་། རང་གིས་མཐོང་ང་ཞར་མེད་ངས་མཐོང་། བྱས་ན་ག་འདྲ་ཞིག་ཨ། ང་གཉིས་ཁ་དགོས་འདུག་ངས་མེ་ཆང་ལན་བསྐྱལ་ཡོད། རང་ཧྭ་ཡིན་གྲོང་ཁྱེར་ཕྱིན། ཝང་ཞའོ་ཧུང་ལ་སྒུག་བྱས་མ་སྡོད་ཟེར་ལབ་ཨ། ཡོང་ང་། གཟབ་གཟབ་བྱེད་ཨ། ཆག་ཡོང་ང་། སྲས་སྐུ་ཞབས། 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 ཨ་ཞང་ལགས། ཁྱེད་རང་མགྱོགས་པོ་དེ་འདྲའི་ལོག་ཕེབས་པས། སྲས་སྐུ་ཞབས། མིས་བཙན་ཁྲིད་བྱས་སོང་། ག་རེ། རྟེན་འབྲེལ་ཡིན་མོ། ཟིང་ག་རེ་རྒྱག་གི་ཡོད། ངས་དངོས་གནས་ཟེར་གྱི་ཡོད། མནའ་མ་བསུ་ངས་ཐལ་མ་ལུང་དུ་སླེབས་ལོང་མེད་པར་ཇག་པས་ཡང་འཕྲོག་བཅོམ་བྱས་སོང་། ད་རེས་དངོས་གནས་ཡིན། ཇག་པ་ཅིག་ངོ་ཤེས་ཡ་མི་འདུག་མནའ་མ་བསུ་མཁན་སླེབས་སོང་། མགྱོགས་པོ་བྱེད། སྐུ་ངོ། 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 དཔེ་བསགས་ཤག་སྐུ་ངོ། མི་ད་དེ་ང་ཚོའི་གཟིམ་ཤག་སྒོ་བྱང་ཁར་བརྒྱབ་ཤག་འདི་ག་ཡི་གེ་འདུག་ཨ་ཙི། ཨ་ཙི། སྐུ་ངོ། སྐུ་ངོ། ག་རེ། མི་གཞན་ཚོ་བཙན་ཁྲིད་བྱས་ཤག་ཨེ། ད་དེ་ཡང་སྙིང་ག་འདྲ་བྱས་པ་རེད། ཇག་པའི་དཀྱིལ་ལ་བུད་མེད་གཉིས་འདུག་ས། དེའི་སྒང་ལ་ཡི་གེ་བྲིས་རྗེས་མེ་ཚང་གི་སྒོ་བྱང་ལ་བརྒྱབ་ཤག་ཨོ། ག་ཚོད་ཁྱེར་ཤག་ལབ་འདུག་ད་ཡང་ཁྲི་3་རེད་ཤག་སྔོན་མ་རང་ས་མ་རུབ་གོང་ལ་སྐྱོད་ལབ་ཤག་ག་པར་སྐྱོད་ལབ་འདུག་རྨ་བྱ་རི་བོ་བའི་གུང་ཆོད་རེད་ཤག་རྨ་བྱ་རི། རེད། ལོ་10་ཙམ་གོ་ཡག་མི་འདུག་ངའི་བསམ་པར་ཤི་ཚར་བར་བསམ་བྱུང་། ཡང་ཁོང་ཚོ་ཐོན་ཡག་ག་རེ་ཡིན་ནམ། དམག་སྤྱི་ལགས། ང་ཁྱེད་རང་མཉམ་དུ་རྒྱུན་རིང་པོ་མ་བསྡད་ཙང་། རྨ་བྱ་རི་བོ་ཡ་རྒྱུས་མངའ་ཁྱོན་ནས་མེད། མ་རེད། མ་རེད་མ་རེད། ཇུས་ཉེས་བཟོས་པ་རེད། ཕལ་ཆེར་མི་གཞན་ཚོ་གི་འཆར་གཞིའི་ཆ་ཤས་ཤིག་ཡིན་གྱི་རེད། ངས་བཀའ་གནང་བྱས། སྤུན་གྲོགས་ཚང་མ་གྲོངས་སུ་བྱས། རྒྱལ་སྒོ་ཚང་མ་ཡག་པོ་སྲུངས་ཟེར་ལབ། མཚོན་ཆ་ཤེས་རེ་ཚང་མ་འོ། གལ་སྲིད་ཇག་པ་སླེབས་ན་བསད་རྐྱང་བྱེད། ལགས། ཨ་ཁུ་ལགས། ཨ་ཁུ་ལགས། བོད་སྐད་རེད་འདུག་གཏམ་བཟང་ཁྱེར་ཡོང་པས། ཡ་ཡ་ཡ་ཡ། ངས་ མ་རེད་ཨ་ཁུ་ལགས། ཡ། གནས་ཚུལ་ལྷག་སོང་། ག་རེ། ག་རེ། ཙི། ལྕམ་ཆུང་སྐུ་ཞབས། ཆོས་རྒྱལ། རང་གིས་གསལ་པོ་མཐོང་བྱུང་བས། མི་གཞན་ཚོ་ཁྲིད་མཁན་ཇག་པ་བུ་མོ་རེད་པས། རེད། གཉིས་འདུག་ད་ག་ཆེ་ནི་ག་རེད། དེ་འདྲས་ག་རེ་ལོག་སྲོལ་རེད། ཇག་པས་མགྱོགས་ཇམ་བཅོམ་སྲོལ་ཡོད་མ་རེད། ཁོང་ཁྲོ་ལངས་མཁན་དེ་ཚོ་ཡིན་ན་ང་ཚོ་ཀྱང་ཐུག་དགོས་ཡ་ག་རེ་ཡིན་ན། ཐུགས་ཁྲལ་མ་གནང་དང་། ཇག་པས་མགྱོགས་ཇམ་བཅོམ་སྲོལ་མེད། མནའ་མ་བཅོམ་སྲོལ་མེད་མ་གཏོགས་མག་པ་བཅོམ་མེད་ཟེར་བ་མ་རེད། པཱ་ལགས། ཨ་ལས་ཁྱེད་རང་ཚོ་མར་ཐད་དང་། ཡོང་ང་། ཡོང་ང་། ཆོས་རྒྱལ། རང་གིས་ང་སྐད་ཆ་དྲང་པོ་ཤོད་ཤིག་འདི་ཁྱེད་ཚོའི་སྲས་སྐུ་ཞབས་ཀྱིས་གཡོ་འཁྲབ་མ་རེད་པ། མ་རེད་མ་རེད། བྱས་ན་ཇག་པ་དེ་གཉིས་ལོ་རྒན་ལོས་འདུག་ལོ་ཆུང་ཆུང་རེད་ཤག་ཁྱད་མཚར་རེད། ཀྲུང་ནང་རི་བོ་ཐབ་ལས་བྱེད་མཁན་སྐྱེ་དམན་ཁ་ཤས་ཡོད་རེད། ཡིན་ནའི་ཚང་མ་ལོ་རྒན་རེད། ཀྲུང་ནང་རི་བོ་མི་མ་རེད། ཧུ་ཤོག་ཤོག་བྱས་ཇག་པ་34སླེབས་སོང་། ང་ཚོས་ངོ་ཁྱོན་ནས་ཤེས་ཀྱི་མི་འདུག་བུ་མོ། བུ་མོ། ཨ་ཙི། བུ་མོ། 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 དེ་འདྲས་ཡོང་གི་མ་རེད། རང་མནའ་མ་རེད། མགྱོགས་ཅང་བསྡད་དགོས་རེད་ད། མག་པ་མིས་བཙན་ཁྲིད་བྱས་པ་རེད། མགྱོགས་ཅང་རང་བསྡད་པ། ག་པར་འགྲོ་བ། ང་མིའི་ཚང་ཕྱིན་བྱས་སྐད་གསལ་པོ་ཆགས་འགྲོ་གི་ཡིན། བུ། རང་ལ་སུས་ཟེར་འདུག་ཨ་ཅག་ལགས་ཀྱིས་ལན་རྒྱག་ག་ཕེབས་སོང་། པཱ་ལགས་ཤིག་ད་རེད། ད་དུང་མིས་ང་ཚོའི་རྒྱལ་སྒོ་སྒང་ལ་མདའ་བརྒྱབ་ཤག་དེའི་སྒང་ལ་ཡི་གེ་འདུག་གཏམ་བཟང་། ཨ་མ་ལགས། ཇོ་ལགས་མིས་ཟིན་པ་གཏམ་བཟང་ཟེར་གྱི་རེད་པས། ཨ་མས་ཟེར་ན། དེ་རིང་རྟེན་འབྲེལ་ཉིན་མོ་དེ་གནས་ཚུལ་དེ་འདྲ་ལྷག་ཉེན་ཡོད་རེད་པས་ཟེར་གྱི་ཡོད། གཞན་ཡོད། དེ་རིང་རང་ནང་ལ་ཡག་པོ་བྱས་སྡོད་ལ། པཱ་ལགས་ལ་ཟིང་མ་རྒྱག་ཨ། ནང་ལ་དེབ་བལྟས་བྱས་སྡོད་ཨ། ལགས། ཨ་མས་ལམ་སང་ལོག་ཡོང་། མ་གཞི་མ་ལ་ཕེབས་སོང་། མགྱོགས་ལན་སྐྱོན་ཤོག་ལགས། ཡ། རང་དེ་ག་ཅི་ཡོད། ང་ཡོང་བ་ཤེས་བྱུང་བས། ངས་གཞུང་ལས་ཁང་ལ་ཁྱེད་རང་ཞལ་པར་ཕུལ་བ་ཡིན། ཁོ་ཚོས་ཁྱེད་རང་མིའི་ཚང་ལ་ཕེབས་ས་ཆེ་ཚང་དེ་སྒུག་བསྡད་ཡོད། དོན་དག་ཡོད་པས། མི་གཞན་ཚོ་བཙན་ཁྲིད་བྱས་ཤག་དམག་སྤྱི་རེད་མི་རེད་ཟེར་ཡིན། དམག་སྤྱི་ལགས་སུ་ཡིན་ནའི་ཡིན། མགྱོགས་པོ་དམག་རྒྱག་པ་དེ་ཇག་པ་མཐོང་ཚད་བསད་ན། མང་ཙམ་བསད་ན། ཁོ་ཚོ་ཁོང་ཁྲོ་ཟ་བྱས། མི་གཞན་ཚོ་བསད་ཀྱི་རེད། ཁོ་ཤི་ན་མི་ཚང་ཚང་མ་གཞན་ཡུལ་ཐར་བ་རེད། སྐྱེ་དམན་དེ་ཡིན་ན་ཁྲེལ་རྒྱུ་དགོས་པ་ལ། ངས་རང་ལ་དགའ་པོ་བྱེད་རིན་ཆོག་འདུག་ག་ངས་དོན་དག་ངོ་མ་ཞུ་གི་ཡོད། དམག་སྤྱི་མ་ལགས། ཙི། དམག་སྤྱི་མ་ལགས། འོ་དེ་ལ། དེ་ལ་ཕེབས་པས། ངའི་བུ་ཚབ་བཙན་ཁྲིད་བྱས་ཤག་ཟེར་གི། ང་མི་ཡི་ཁ་དམག་སྤྱི་ལགས་ཕེབས་གོ། སྐུ་ངོ། ཨ་ཙི། སྐུ་ངོ་མེ་ལགས། དམག་སྤྱི་མ་ལགས། དམག་སྤྱི་མ་ལགས་ཐུགས་རྗེ་གཟིགས། གཞན་ཚོ་སྐྱོབ་རོགས་གནང་། སྐུ་ངོ་མེ་ལགས། ཁྱེད་རང་བུའི་དོན་དག་དེ། དེ་མི་མང་པོ་འདུག་ཡག་པོ་ལ་ཕེབས་བྱས་བཀའ་མོལ་གནང་ཐུབ། ཕེབས་དང་། ཕེབས་དང་། དམག་སྤྱི་རེད། ལོ་བརྒྱའི་གོང་ལ་དམག་སྤྱི་ངས་རྩ་མེད་བཟོས་ཚར། མིང་ཐོག་ལ་དམག་སྤྱི་རེད་བའི་ཏག་ཏག་ཁོ་སྤུ་གུ་ཡོད་པའི་སྐོར་གོ་མྱོང་མེད་ད། ཡང་དམག་སྤྱི་རེད་ཞེས་ག་ནས་ཡོང་བ་རེད། ཡིན་ནའི་དེའི་སྒང་ལ་དམག་སྤྱི་རི་བོ་བའི་ཁུང་ཆོས། གསལ་གསལ་ཐིང་ཐིང་བྲིས་ཤག་སྐུ་ངོ་མེ་ལགས། ཁྱེད་རང་དེ་ཡག་པོ་བྱས་གཟིགས་དང་། འདི་ཁྱེད་རང་གི་བུའི་ཡི་གེ་མ་རེད་པ། མ་རེད། གཞན་ཚོས་སྤྱོད་པ་ཉན་ས་ཡོད་དེ། བློ་ཁོག་ཆེན་པོ་དེ་འདྲས་ཁྱོན་ནས་བྱེད་ནུས་ཀྱི་མ་རེད། བྱེད་ཀྱི་མ་རེད་ལ། ཧེ། སྐྱག་རྫུན་བཟོ་མཁས་པོ་ཡོད་ད། འདི་ངས་གསལ་ཐག་ཆོད་ཤེས་ཀྱི་ཡོད། དེ་སྔོན་ཐེ་མོན་ལུང་དུ་ཇག་པ་དང་ཉེ་འབྲེལ་བྱས་མགྱོགས་འཇམ་འཕྲོག་མཁན་དེ་གཞན་ཚོ་རེད། དམག་སྤྱི་མ་ལགས་འདི། སྐུ་ངོ་མེ་ལགས་ཤེས་མ་གཏོགས་ཁྱེད་རང་གིས་ཧུའུ་ཤང་ཀྲུའུ་ཁང་གནང་སྒོ་ཁེག་རེད་པས། དངོས་གནས་བྱས་ན། ཁྱེད་རང་ཚོའི་ནང་ལ་གནས་ཚུལ་ཆེན་པོ་དེ་འདྲས་ལྷག་དུས་ངས་ལྟ་ས་ཆ་ག་མ་ཡོང་ན་ཡོང་གི་མ་རེད། ཡིན་ནའི་ངས་དཔུང་གཅིག་ཁྲིད་བྱས་ཁྱེད་རང་གི་བུ་སྐྱེལ་པར་ཕྱིན་ན་དེ་བས་ཡོང་གི་མ་རེད། ག་རེ་ཟེར་ན། མེ་ཞན་ཙུ་ངའི་བུ་ཚབ་ལ་ངོས་འཛིན་བྱས་ཚར་བ་རེད། རེད་པ། ངས་མེམ་བཏང་བྱས་གཞུང་འདིའི་དགེ་སྒྲུབ་བྱེད་ཀྱི་ཟེར་གི་རེད། འོ་ཡ། དང་པོ་བྱས་ན་ཁྱེད་རང་ཚོས་དེ་ཨ་རག་ཞིམ་པོ་ཞིག་བཏུང་དགོས་བསམ་བྱུང་། ད་ལྟ་གནས་ཚུལ་དེ་འདྲས་ཤིག་ཐོན། ཆོ་ཁྱོན་ནས་བྱུང་མ་སོང་། ག་རེ་མི་ཁུ་རེད། སྐུ་ངོ། ཁོས་ཡ་མ་བྱས་ན་ཡག་ཤོས་རེད། མ་རུང་ཇུས་གཏོགས་བྱེད་བཅུག་རྒྱུ་ཡོད་མ་རེད། ཁོས་དམག་སྤྱི་རི་བོ་དམག་བརྒྱབ་ཡིན་ན་གཞན་ཚོ་སུན་པོ་བྱེད་ཀྱི་རེད་པས། བྱས་ན་ག་འདྲས་བྱེད་དགོས་རེད། ཇག་པས་བཤད་པ་ནང་བཞིན་དངུལ་སྐྱེལ་རྒྱུ་རེད། ད་ཡང་ཁྲི་གསུམ་རེད་ད། ངའི་སེམས་ནང་ལ་གསལ་ཐག་ཆོད་ཡོད། ང་རང་ཚོའི་སྨན་ཁང་ནས་ད་ཡང་སྟོང་ཕྲག་ཁ་ཤས་བཏོན་ཐུབ་ཀྱི་མ་རེད། མ་ཟད་རིན་མེད་ཀྱི་སྨན་བཅོས་ ཟླ་བ་གཅིག་བྱས། ད་དུང་རྟེན་འབྲེལ་གྲ་རྒྱས་པ་འདི་འདྲས་བྱས། ང་སྔོན་རྩིས་ཡོད། ཁྲི་གསུམ་འདང་པ་ཡོད། ལམ་སང་ཁག་བགོས་བྱས་དངུལ་ཁང་བརྗེ་གར་བཏང་ན། ཡུས་ཕིང་གི་དངུལ་ཁང་ཚང་མ་བྱས་ན་ཁྲི་གསུམ་བརྗེ་མ་ཐུབ་ཡོད་མ་རེད། རུས་ཧྥང་། རང་དངུལ་བཏང་རྗེས། ང་ཚོ་མི་ཚང་གི་དངོས་གནས། ཡིག་ཧ་ལ། ད་ལྟ་དུས་ཚོད་ག་པར་སླེབས་འདུག་ད་དུང་འདི་འདྲ་གསུངས་རྗེས། དམག་སྤྱི་མ་ལགས། གོ་སྐབས་དེ་འདྲའི་རག་ཁག་པོ་རེད། ཁྱེད་རང་གིས་ང་ཚོའི་ཞེན་ཡིག་ལ་དགོངས་པ་བཞེས་དང་། ཤེས་མ་གཏོགས་ངས་རང་དྲན་རྒྱུ་དགོས་འདུག་ཟེར་གྱི་རེད་པས་ཨ། ངས་སྔོན་མ་ནས་བསམ་བཏང་ཚར་བས། འདི་མའི་ཤན་ཚུགས་ཀྱི་ངན་ཇུས་རེད། ཁོས་ང་སྨན་མི་ཁྲིད་བཅུག་བྱས་མར་ཐོན་བཅུག་བྱས་ཇག་པ་དང་ཉེ་འབྲེལ་བྱས་ནས་ངའི་དེ་སེམས་ཚེགས་བྱེད་ཀྱི་ཡོད་རེད། ང་མགོ་སྐོར་ཐེབས་བསྡད་པ་དེ་འདྲ་ཡོད་རེད་པས། ཁོས་དེ་འདྲས་བྱེད་ཡག་གི་རྒྱུ་མཚན་ཤེས་ཀྱི་ཡོད་པས་ཨ། ཁོ་དགོས་ཡག་དེ་མུ་ཐང་རེད། མུ་ཐང་ངའི་སྐྱེ་དམན་རེད། ཁོག་པའི་ནང་ལ་ངའི་སྤུ་གུ་ཡོད་ཙང་ངས་གོམ་པ་གང་ཁ་བྲལ་མ་རེད། འགྲོ། མི་ངན་ཁོ་ཡིན་ན། གཅེན་པོ། མའི་ཤན་ཚུགས་ཀྱི་མནའ་མ་སུ་ཉེ་ཐེ་མན་ལུང་རྟོགས་འགྲོ་དུས་ཇག་པས་རྩིས་སྤྲོད་བྱས་ཤག་མའི་ཤན་ཚུགས་མི་དང་ཉག་ཤག་ག་རེ། ཇག་པ་ག་ནས་རེད་དོ། བློ་ཁོག་ཆེ་མདོག་ཡོད། ངའི་ས་ཆའི་སྒང་ལ་མི་སེམས་ཅན། འདི་འོང་། ཨ་ཙི། ལོ་ལེའོ། རྐྱང་ཚོང་ཚོ་མ་ཤི་ད། སུ་རེད། དམག་སྤྱི་རེད། བའི་གུང་ཆོས། བའི་གུང་ཆོས། ང་ལས་ད། ང་ལས་ད་ཅེ། ང་ལས་ད། ང་ལས་ད་ཅེ། ང་ལས་ད། ཨ་ར། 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 ང་མ་བསད་རོགས་བྱེད། ང་མ་བསད་རོགས་བྱེད། རང་མའི་ཚང་གི་སྲས་སྐུ་ཞབས་ཡིན་པ་རེད། མི་ཨོ་སུ་ཞིག་འདུག་མནའ་མ་ལེན་བྱས་ཨ་མ་མ་བྱེད་ལ། ཨོ་ཙི། ཁྱེད་རང་གཉིས་རེད་འདུག་ཨ། ང་མི་ཡིན་ནས་དང་པོ་ངོ་ཤེས་མི་འདུག་ཨ་ཅག་ལགས་ཁྱེད་གཉིས་ངས་ངོ་ཤེས་མ་བྱུང་། རི་འདི་དང་མཁར་འདིའི་མིང་ལ་ག་རེ་ཟེར་བ་རེད། དམག་སྤྱི་རེད། དམག་སྤྱི་མཁར་གྲོང་། དམག་སྤྱི་རེད། དམག་སྤྱི་མཁར་གྲོང་། གོ་མྱོང་མི་འདུག་ཁྱེད་རང་གཉིས་དཔའ་ཉམས་དོད་ཅིང་མཛེས་སྡུག་ལྡན་པ། འཇིག་རྟེན་འདིའི་ཐོག་ལ་མཐོང་དཀོན་པའི་མཛེས་མ་རང་རེད། ཁྱེད་རང་གཉིས་མཚན་ལ་ག་རེ་ཞུ་གི་ཡིན་ནམ། མདོག་དེ་བལྟས་ན་སྐྱོང་མེད་ལ་ཉེ་ཞིག་འདུག་དངོས་གནས་མ་རུང་གི་བུ་ཚབ་བྱེད་ཆོག་ག་ཞུས། ཨ་ལས་གུ་ད། ད་བྱེད་དུས་ཁྱེད་རང་གཉིས་མ་རུང་འཁོན་འཛིན་ཡོད་པ་རེད། བྱས་ན་སྟབས་ཡག་སོང་། ང་རང་ཚོ་མི་ཚང་གཅིག་མི་རེད། ཞུས། ངས་ཟེར་ན། འདི་མའི་ཤན་ཚུགས་ཀྱིས་སྤྱང་མདོག་བྱས་པའི་འཆར་གཞི་ཞིག་ཡིན་གྱི་མ་རེད་པ། ཡིན་ན་ཡག་ཤོས་རེད། ཡིན་ནའི་ཚོད་རྒྱལ་དང་ཨ་ཞང་མའི་ཤན་ཚུགས་ཀྱི་རོགས་པ་ཡག་ཤོས་རེད། ངས་ཞིབ་ཕྲ་དྲིས་པ་ཡིན། མའི་ཤན་ཚུགས་ཀྱིས་དམག་སྤྱི་རི་དང་འབྲེལ་བ་བྱས་ཡོད་མེད་ཁོ་ཚོས་ཤེས་ཀྱི་མི་འདུག་ཨོ་རེད། རང་གིས་བརྟག་དཔྱད་བྱས་རྗེས་གནས་ཚུལ་འདུག་ན་ང་ལབ་ཨ། ཆགས་སྲེད་ཅན་གྱི་སྲས་ངོ་ཚ་ཁྲེལ་མེད་འདི་འདྲས་ཅིག་ཆེད་དུ་སེམས་ཁྲལ་བྱེད་དགོས་འདུག་གས་ཨ། བློ་མཐུན་ཞུས་ཏེ། གལ་སྲིད་རང་གིས་མུ་མཐུད་ལས་ཀ་དང་སྒེར་དོན་མཉམ་དུ་སྤྲད་པ་ཡིན་ན་ངས་དབུ་ཁྲིད་ལ་སྙན་སེང་ཞུ་བར་འགྲོ་གི་ཡིན། ཨ་ཧྥང་། ག་འདྲ་བྱུང་སོང་། སྐུ་ངོ། དངུལ་ཚང་མ་གྲ་སྒྲིག་བྱས་ཚར། ད་ཡང་ཁྲི་གསུམ་ཚང་མ་གྲ་སྒྲིག་བྱས་ཚར། པཱ་ལགས། ཡི་གེ་དེ་ང་བསྟན་གནང་དང་། ཨོ། བསྟན་ཡོད། ས་མ་རུབ་གོང་ལ་སྐྱེལ་དགོས་ཡིན། དམག་སྤྱི་རི་ག་པར་ཡོད་རེད། ངས་དྲིས་པ་ཡིན། གྲུབ་ནག་རི་ནས་ནུབ་ལ་ལེ་བར་40་ཙམ་ཞིག་འགྲོ་དགོས་ཡིན། བྱས་ན་ལམ་སང་འགྲོ་དགོས་རེད། ཤེས་མ་གཏོགས་སླེབས་མ་རེད། ཨ་ཙི་སྐུ་ངོ། དངུལ་མང་པོ་འདི་འདྲ་འཁྱེར་བྱས་ཇག་པའི་རྩར་ཕྱིན་པ་ཡིན་ན་ཉེན་ཁ་ཞེ་དྲག་ཡོད་རེད། སུས་སྐྱེལ་ག་འགྲོ་གི་རེད། ངས་སྐྱེལ་ག་ཕྱིན་འོང་། སྲས་སྐུ་ཞབས་ངའི་བུ་མོའི་མག་པ་སོང་ཙང་ང་འགྲོ་དགོས་འདུག་གོ། ཡོང་མ་རེད། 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 རང་ག་ཡོང་མ་རེད། ཝང་ཧྥུ་བློ་ཁོག་ཆུང་བའི་སྒང་ལ་མཐོང་རྒྱ་ནི་ཡོད་མ་རེད། དེ་ངས་འགྲོ་དུས་ཕ་གིར་སླེབས་ད་ག་ཞེད་བྱས་དྲན་པ་ཐར་སོང་། ངས་ཕྱིན་གོ། ཁྱེད་རང་ཁྱོན་ཐད་ཉན་གི་མ་རེད། གཉེན་ཚན་ལགས། མི་ཚང་དོན་དག་ལ་ད་ཇུས་གཏོགས་མ་གནང་ད། སྐུ་ངོ། ངས་ཕྱིན་གོ། ཡོང་གི་མ་རེད། སྐྱེ་དམན་འགྲོ་ཉན་གི་ལུགས་སྲོལ་ག་པར་རེད། ང་མི་ཚང་གི་ཁྱིམ་གྱི་བདག་པོ་རེད། ངས་ཕྱིན་གོ། ཨ་ཕོ། ཐད་ཀ་གྲ་སྒྲིག་བྱས་ཚར་བས། ཐད་ཀ་འགྲིག་སོང་། ཡིན་ནའི་སྐུ་ངོས་ཐད་ན་ག་འདྲས། ང་ཕྱིན་ན་དགའ་གི་རེད། ང་རའི་སྲོག་འདི་བློས་གཏོང་བྱེད་དགོས་བྱུང་ནའི་སྲས་སྐུ་ཞབས་ཚུར་ཁྲིད་ཡོང་ཐུབ་བྱེད་ཀྱི་ཡིན། ཡོང་མ་རེད། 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 རང་ག་ཡོང་མ་རེད། རང་གི་སྲོག་ལ་རིན་ཐང་ག་རེ་ཡོད་རེད་ཨ། ཇག་པའི་སྣང་བ་བཏང་གི་རེད་པས། མ་གཞི་ནས་རང་གཡོག་མོ་བྱེད་རོགས་པ། ཇག་པས་རང་ལ་ངོ་སོ་སྤྲད་གི་མ་རེད། ང་ཕྱིན་ད་ག་རེད། ང་མི་ཚང་གི་རྒན་རབས་རེད་པ། ཁྱེད་རང་ཕར་ཐད་ཤིག་ག་དུས་ཡིན་ནའི་སོ་སོ་གོང་ལ་བཞག་གནང་བྱས། མནའ་མ་བསུ་ག་འགྲོ་ཡས་དེ་གལ་སྲིད་སྲས་སྐུ་ཞབས་ང་གཉིས་ཕྱིན་ན་ཇག་པས་བཅོམ་དགོས་བསམ་ནས་བཅོམ་ཐུབ་མ་རེད། ཤི་སྐྱོ་ཞེད་འགྲོ་མཁན་དེ་འདྲས་རེད་པ། ངའི་མདུན་ལ་འཇོན་མདོག་ཡོད། རང་ཤི་སྐྱོ་ཞེད་ཀྱི་ཡོད་འགྲོ། ཁྱེད་རང་ཤི་སྐྱོ་ཞེད་ཡོད་འགྲོ། རང་ཤི་སྐྱོ་ཞེད་ཀྱི་ཡོད་འགྲོ། ཁྱེད་རང་ཞེད་ཡོད་འགྲོ། འགྲིག་སོང་འགྲིག་སོང་། ད་ཟིང་མ་རྒྱབ་ད། རྩོད་པ་རྒྱག་དགོས་མ་རེད། ངས་ཕྱིན་གོ། ཐེ་ཚོམ་རྒྱོབ་ཤོག་ལྕམ་དྲེད་མོ་ཕེབས་སོང་། ལྕམ་སྐུ་ཞབས་ཁྱེད་རང་མཆོད་ཁང་ནས་ཕེབས་པས། ཨ་ཅག་ལགས་ཡིན་ནམ་པས། ང་ལྕམ་ཆུང་ཡིན། དེ་སླེབས་རྗེས་ལོ་10་ལྷག་ཙམ་ཕྱིན་སོང་། ཁྱེད་རང་མཇལ་མྱོང་མེད། ཨ་ཅག་ལགས། ལྕམ་སྐུ་ཞབས། རང་ཡོང་པས། སྐུ་ངོ། ཁྱེད་རང་དངུལ་སྐྱེལ་ག་ཐད་མཁན་ཡིན་པས། ཡིན། ཨ་ལས་བཞུགས་དང་། ང་མཉམ་དུ་ཞིག་ཕེབས་དང་། རང་ཡོང་གི་རེད་བསམ་མ་བྱུང་། ཨ་ལས་བཞུགས་དང་། ཡོང་ང་། གཞན་ཚོ་མིས་བཙན་ཁྲིད་བྱས་པ་འདྲ། ད་རེས་ཕལ་ཆེར་ཇག་པའི་རྩ་ལ་འགྲོ་ཉེན་ཡོད་མ་རེད་བསམ་བྱས། མགྱོགས་པོ་ཁྱེད་རང་བཀག་ག་ཡོང་པ་ཡིན། རང་གིས་བཀག་ནས་ང་འགྲོ་རྒྱུ་རེད། ག་རེ་བཤད་ནའི་ང་ཁྱེད་རང་གི་སྐྱེ་དམན་དང་པོ་རེད། ཁྱེད་རང་བཀག་མ་ཐུབ་ན་མེས་པོའི་དགོངས་པ་ནས་འགལ་གྱི་རེད། དངུལ་སྐྱེལ་ག་འགྲོ་ཉེན་མེད་པར་ཆ་བཞག་ནས་ཁྱེད་རང་ཐད་རྒྱུ་མ་རེད། གཞན་ཚོ་སྲོག་ཤོར་ནས་གཡུག་བཞག་དགོས་རེད་པས། ཇག་པས་བསད་བཅུག་དགོས་རེད་པས། གཞན་ཚོ་ཤི་བར་ཆ་བཞག་ནས། ཁྱེད་རང་གསོན་པོར་བཞུགས་ན། ཡང་བསྐྱར་བུ་ཅིག་ཉར་བྱས། རུས་མིང་མེས་བཏགས་ན། ཁྱིམ་ཚང་འདི་རུས་དགོས་ཀྱི་མ་རེད། གཉིད་གནང་ཡོང་ང་། ང་རྒྱན་མཆོད་བྱས་པའི་རྗེས་ལ་ཁྱེད་རང་གི་ལྕམ་ཆུང་བ་དེ་ཡང་བུ་ཞིག་སྐྱེས་ཡོད་རེད་ད། ཁྱེད་རང་སྐུ་གཤེགས་པ་ཡིན་ན། ཁྱིམ་ཚང་འདི་ཕྲུ་གུ་འདི་ལག་པར་འགྲོ་གི་རེད་ད། སྐབས་དེ་དུས་ཁྱིམ་ཚང་དེའི་རུས་མེས་བསྡད་ཀྱི་མ་རེད། ཞབས་འདྲེན་ཞུ་ཡ་ལས་ཀ་དེ་ཚོ། ནང་ལ་ཁྱེད་རང་གིས་ང་མ་གཏོགས་གསུངས་ཡོད་མ་རེད། དེ་ཁྱེད་རང་གིས་ང་སྐྱེ་དམན་རྒན་པ་བརྩི་གི་ཡོད་རེད། ངས་མ་བཀག་ན། སུས་བཀག་རེད། པཱ་ལགས་ཨ་མ་ལགས་ང་དོན་དག་ཞུ་ཡ་ཡོད། ཚུར་ཤོག་དང་། པཱ་ལགས་ཨ་མ་ལགས། ང་བདག་གནང་རོགས།